ལོ་རྒྱུས་21པ་ཡི་ལེའུ་དྲུག་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོས་ཕོ་ཉ་ཡིས་ཨེ་ལི་ཡ་ལ་ཁ་ལག་སྤྲད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། རྒྱལ་པོ་ཨ་ཧབ་ཀྱིས་རང་གི་ཆུང་མ་ཡེ་ཟེ་བེལ་ལ། ཨེ་ལི་ཡ་ཡིས་བེལ་གྱི་ལུང་བསྟན་པ་རྣམས་ག་འདྲ་སེ་བསད་ཡོད་པའི་སྐོར་ཚང་མ་བཤད་པ་རེད། ཡེ་ཟེ་བེལ་གྱིས་ཨེ་ལི་ཡ་རྩར་ཕྱག་ཞིག་བཏང་ནས། ངས་ཁྱེད་རང་བསད་ཀྱི་ཡོད་པ་ཐག་གཅོད་ཚར་ཡིན། སང་ཉིན་དེའི་དུས་ཚོད་ལ་ངས་ཁྱེད་བསད་ཚར་བ་བྱེད་ཀྱི་ཡིན། སྔོན་མ་ངས་ཡ་ཧོ་ཝཱ་དཀོན་མཆོག་གི་ལུང་བསྟན་པ་བསད་པ་ནང་བཞིན་ཁྱེད་ཡང་བསད་ཀྱི་ཡིན། གལ་སྲིད་དེ་མ་བྱས་པ་ཡིན་ན་ང་ཡི་ལྷ་ཡིས་ང་ལ་ཉེས་ཆད་བཏང་གི་རེད་ཞེས་ཟེར་བ་རེད། ཨེ་ལི་ཡ་ཞེད་སྣང་ཆེན་པོ་སྐྱེས་ཏེ་རང་གི་སྲོག་སྐྱོབ་པའི་ཆེད་དུ་རྒྱུགས་ཕྱིན་ནས་ཡ་ཧུ་དཱ་ལ་ཕྱིན་པ་རེད། བེར་ཤེ་བ་ལ་ཁོང་གིས་རང་གི་གཡོག་པོ་བཞག་ནས་ཁོང་མུ་མཐུད་ནས་བྲོས་འགྲོ་བ་རེད། དེ་ནས་ཨེ་ལི་ཡ་འབྲོག་ཐང་ནང་དུ་ཉི་མ་གང་འཚམ་ཕྱིན་པ་དང་ཤིང་སྡོང་ཆུང་ཆུང་ཞིག་གི་འོག་ཏུ་བསྡད་ནས་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་པ། ཡ་ཧོ་ཝཱ་དཀོན་མཆོག་ལགས། ད་ང་ཤི་ན་ཡག་ས་རེད། ངས་ཟས་སྐོམ་བྱེད་ཐུབ་ཀྱི་མི་འདུག་ཞེས་སྨོན་ལམ་ཞུས་པ་རེད། ཁོང་ཤིང་སྡོང་གི་འོག་ཏུ་གཉིད་ཁུག་པ་དང་གློ་བུར་དུ་ཕོ་ཉ་ཞིག་ཡོང་ནས་ཁོང་ལ་ལག་པ་འཆང་ནས་ཡར་ལོངས་དང་ཁ་ལག་ཟ་ཞེས་གསུངས་པ་རེད། ཨེ་ལི་ཡ་ཡར་ལོངས་ནས་བལྟས་པ་དང་ཁོང་གིས་བག་ལེབ་དང་ཆུ་ཡི་རྫ་མ་ཞིག་མཐོང་བ་རེད། དེ་ནས་ཁོས་བག་ལེབ་ཟ་བ་དང་ཆུ་འཐུང་ནས་མུ་མཐུད་ནས་གཉིད་ཁུག་པ་རེད། དེའི་འགའ་ཤས་ཡི་རྗེས་སུ་ཕོ་ཉ་དེས་ཡང་བསྐྱར་ཁོང་རྩར་ཕེབས་ནས་ཁོང་ལ་ལག་པ་འཆང་པ་དང་། ཡར་ལངས་ནས་ཁ་ལག་ཟ། གང་ཡིན་ཟེར་ན་ཁྱེད་ཀྱི་འགྲོ་ས་ཐག་རིང་པོ་ཡོད་ལ་དཀའ་ལས་ཁག་པོ་ཡོད་ཞེས་གསུངས་པ་རེད། དེ་ནས་ཨེ་ལི་ཡ་ཡར་ལངས་པ་དང་ཁ་ལག་ཟ་བ་དང་ཆུ་འཐུང་བ་རེད། ཁ་ལག་དེས་ཁོང་ལ་ནུས་ཤུགས་ཆེན་པོ་སྤྲད་པ་དང་ཁོང་ཉིན་མཚན་40རིང་ལ་འབྲོག་ཐང་ནང་དུ་ཕྱིན་པ་རེད། ཁོང་མུ་མཐུད་ནས་འགྲོ་ནས་ཡ་ཧོ་ཝཱ་དཀོན་མཆོག་གི་རི་བོ་ཧོ་རེབ་ལ་མ་སླེབས་བར་དུ་འགྲོ་བ་རེད།